ཨེ་ནི་ཨུ་རུ་སུའི་ནང་ལོགས་ལ་མང་པོ་ཡོང་གི། ས་དེ་འདྲ་ཡིན་དུས་ཙ་ནས་ད་གང་ལྟར་བདེན་པ་ཅིག་སྙིང་རྗེ་རྩ་བར་གྱུར་པའི་སངས་རྒྱས་པའི་ཆོས་དེ་ལ་ད་ཕྱི་ནང་གང་ལྟར་ཤར་ནུབ་ཨེ་ནི་ལྷོ་བྱང་གི་ཡུལ་གྲུ་མང་པོའི་ནང་ལ་དོ་སྣང་གསར་པ་སླེབས་ཡ་ཅིག་འདུག་ཨ། ཨེ་ནི་ཚང་མ་ལོག་གི་དགའ་མོས་བྱེད་ས་དེ་སེམས་ཀྱི་ཞི་བདེ་ལ་ཡ་དགའ་མོས་བྱེད་ཀྱི་ཡོད་རེད། ཨེ་ནི་ད་དེ་ད་རེས་དགེ་འདུན་པ་ཁྱེད་རང་ཚོ་དགའ་རབ་ཅིག་འདུག་སེ་ཕེབས་བཞུགས་ཤག་ཨེ་ནི་འདུལ་བའི་གཞུང་གཅིག་ནང་ལ་གསུངས་པ་ནང་བཞིན་ངུར་སྨྲིག་གྱོན་ཙམ་གྱིས་ཆོག་པའི་བསམ་པ་ནམ་ཡང་མི་བྱའོ་ཟེར་ནས། ཅེས་རྟགས་ཆ་ལུགས་བརྗེས་པ་ཙམ་གྱིས་ཨེ་འདུག་སེ་བསྡད་བསྡད་ན་འགྲིག་གི་མ་རེད། ཅིག་བསླབ་པ་གསུམ་གྱི་ལམ་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ཨེ་ནི་དཔྱད་འཇོག་ཟུང་འབྲེལ་གྱི་ཉམས་ལེན་གྱི་ཐོག་ནས་ཨེ་ནི་ཤེས་རྒྱུད་ལ་ཡ་ཨེ་ནི་ངུར་སྨྲིག་གོས་འཆང་བ་དེ་དང་འབྲེལ་ནས་ཅིག་གཞན་དང་མི་འདྲ་ཞིག་གི་ད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཚོའི་གྲས་ཨེ་ནི་ཅིག་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་སྒོམ་ཤུགས་ཆེ་ཞིག་རྒྱབ་ཐུབ་ན་ཨེ་ནི་དངོས་གནས་དྲང་གནས་ཀྱི་ཕྱིའི་ཨེ་ནི་ངུར་སྨྲིག་ཨེ་ནི་རྟགས་ཆ་ལུགས་འཆང་བ་དེ་མིང་དོན་མཚུངས་པ་ཅིག་དང་བསྟན་པའི་མཛེས་རྒྱན་ལ་འགྲོ་ཡ་ཅིག་གི་ཨེ་ནི་ཏན་ཏན་ཡོང་གི་རེད། ཨེ་ནི་ངུར་སྨྲིག་གི་གོས་འཆང་། ཨེ་ནི་ཅིག་གི་སྤྱོད་པ་འཆལ་བསྡད་པ་བྱེད་པ་ཡིན་ན་བསྟན་པའི་མཛེས་རྒྱན་གྱི་ཚབ་ལ་ཡང་བསྟན་པའི་ཞབས་འདྲེན་འགྲོ་གི་འདུག་དེ་འདྲ་ཡིན་དུས་དགེ་འདུན་པ་ཁྱེད་རང་ཚང་མ་ལོག་ཧུར་ཐག་པ་ཐག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། དེ་འདྲའི་